གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་ལ་རྒྱ་ནག་གིས་འཛམ་གླིང་ཞི་བདེའི་ནོ་བེལ་གཟེངས་རྟགས་ཀྱི་བདག་ཉིད་ལིའུ་ཞའོ་པའོ། ཕྱི་ཟླ་7པའི་ཚེས་13ཉིན་མོ་དེ་འདས་གྲོངས་སུ་གྱུར་པ་རེད། ཁོང་གིས་རྩ་ཆེའི་ཡིག་ཆ་གཅིག་རྒྱ་ནག་མི་མང་ལ་ཕུལ་ཡོད་རེད། དེ་ལ་2008ལོའི་རྩ་འཛིན་ཡིག་ཆ་ཞུ་གི་ཡོད་རེད། དེའི་སྐོར་ལ་བགྲོ་གླེང་ཞུ་ཡས་ཡིན། ངས་བཀའ་འདྲི་ཞུ་ཡུལ་དེ། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟུར་པ་དང་དེང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་དང་། དེ་བཞིན་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་མདོའི་སྐད་ཀྱི་སྐད་གདངས་ནང་ལ་བསམ་བློའི་དཔྱད་གཞིའི་ལེ་ཚན་གཙོ་སྐྱོང་བ་བླ་མ་སྐྱབས་ལགས་རྣམ་པ་གཉིས་ཡིན། སྐུ་ངོ་དང་བླ་མ་སྐྱབས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཐོག་མར་ངས་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་གཞིར་བཟུང་རྩ་འཛིན་ཡིག་ཆ་འདི། ད་ཡིག་ཆ་འདི་ཧ་ཅང་གི་གལ་གནད་ཆེན་པོ་བླ་ན་མེད་པ་ཅིག་ལ་ངོས་འཛིན་ཞུ་མཁན་འཛམ་གླིང་ནང་ལ་སྐྱེ་དགུ་མང་དག་ཡོད་རེད། དེ་འདྲ་ཡིན་དུས་རྩ་འཛིན་ཡིག་ཆ་འདི་དེ་རིང་ང་ཚོའི་བགྲོ་གླེང་གི་དཔྱད་གཞི་སོང་ཙང་དེའི་ནང་ལ་སྔོན་གླེང་འདི་ཧ་ཅང་གི་གལ་གནད་ཆེན་པོ་རེད། སྔོན་གླེང་འདི་གང་ཡོད་པ་འདི་ཇི་མ་ཇི་བཞིན་ཕབ་བསྒྱུར་ཞུས་མེད་དེ་ཡིན་ན་ཡང་དེའི་རྩ་དོན་ཇི་ཡིན་འདི་གས་ངས་ཕྲན་བུ་ཅིག་བོད་ཡིག་ཐོག་བཀོད་ཡོད། འདི་ཐོག་མར་གསན་མཁན་རྣམ་པ་ཚོར་སྙན་སྒྲོན་ཞུ་གི་ཡིན། 2008ལོའི་རྩ་འཛིན་ཡིག་ཆ། 2008ལོའི་རྩ་འཛིན་ཡིག་ཆ་དེ་ལིའུ་ཞའོ་པའོ་ལ་སོགས་པའི་ཨ་ནི་རྒྱ་ནག་གི་མང་གཙོ་དོན་གཉེར་བ་ཁག་ཅིག་གིས་བྲིས་གནང་བ་རེད། ཡིན་ན་ཡང་གཙོ་བོ་རྩོམ་པ་པོ་དེ་ལིའུ་ཞའོ་པའོ་ཆགས་ཀྱི་ཡོད་རེད། ཁོང་གིས་སྔོན་གླེང་འདི་ནང་འདི་ལྟར་བཀོད་བཞག་འདི་ལོ་ནི་རྒྱ་ནག་གི་རྩ་ཁྲིམས་གཏན་འབེབས་གནང་ནས་ལོ་ངོ་100འཁོར་བ་དང་། འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་གནང་ནས་ལོ་ངོ་60། འབར་ལིན་གྱང་བཤིག་ནས་ལོ་ངོ་30། རྒྱ་ནག་གི་རྒྱལ་སྤྱིའི་སྤྱི་དམངས་དང་ཆབ་སྲིད་ཐོབ་ཐང་གི་ཆིངས་དོན་ལ་ས་རྟགས་བཀོད་ནས་ལོ་ངོ་10འཁོར་བའི་སྐབས་འདིར། སྟོང་ལོ་2008ལོའི་རྩ་འཛིན་ཡིག་ཆ་ཡོངས་བསྒྲགས་གནང་ཞིང་། རང་དབང་དང་འདྲ་མཉམ། འགྲོ་བ་མིའི་ཐོབ་ཐང་བཅས་ནི་འཇིག་རྟེན་ཡོངས་ཁྱབ་ཀྱི་ཐུན་མོང་བའི་རིན་ཐང་། འགྲོ་བ་མིའི་རིགས་ཀུན་གྱིས་གཙིགས་ཆེར་འཛིན་གྱི་ཡོད། མང་གཙོའི་ལམ་སྲོལ་དང་མི་སེར་རྒྱལ་ཁབ། རྩ་ཁྲིམས་དང་མཐུན་པའི་ལམ་ལུགས་བཅས་པ་རྨང་གཞིར་གྱུར་པའི་དེང་རབས་ཅན་གྱི་འཛིན་སྐྱོང་གི་སྒྲོམ་གཞི་གསར་གཏོད་དགོས་ཤིང་། དུས་རབས་21པའི་ནང་རྒྱ་ནག་སྲིད་དབང་གཅིག་སྡུད་འོག་གནས་དང་། དེང་རབས་ཅན་གྱི་མང་གཙོའི་ལམ་སྲོལ་གསར་འཛུགས་གནང་། དེ་ཉིད་གཉིས་གདམ་ག་ཞིག་ཡིན་པ་སོང་ཙང་གཡོལ་ཐབས་མེད་པའི་ཐག་གཅོད་ཆེན་པོ་བྱེད་པའི་དུས་ལ་བབ་ཡོད། དུས་རབས་19པའི་ནང་རྒྱ་ནག་གི་སྔར་སྲོལ་བཙན་དབང་རིང་ལུགས་རྙིང་རུལ་ཡིན་པ་མངོན་པར་གསལ་བར་གྱུར་ཅིང་། ཕྱི་ལོ་1911ལོར་གསར་བརྗེ་ལངས་ཏེ། ལོ་གྲངས་2000རིང་གནས་པའི་རྒྱལ་རྒྱུད་རིང་ལུགས་རྩ་མེད་བཟོས་ཀྱང་། ཕྱི་ནང་གི་འགལ་རྐྱེན་དུ་མའི་དབང་གིས་བཙན་དབང་རིང་ལུགས་བསྐྱར་ལོག་བྱུང་། ཕྱི་ལོ་1949ལོར་རྒྱ་ནག་གསར་འཛུགས་བྱས་པ་དེ་སྤྱི་མཐུན་རྒྱལ་ཁབ་ཅེས་འབོད་པ་ནི་མིང་ཙམ་ལས་གུང་ཁྲན་ཏང་གི་ཆབ་སྲིད་དང་དཔལ་འབྱོར། སྤྱི་ཚོགས་ཐོན་ཁུངས་ཡོངས་རྫོགས་ལ་དབང་བསྒྱུར་བྱེད། ཕྱི་ལོ་1997དང་1998ལོ་སོ་སོར་རྒྱ་ནག་གིས་རྒྱལ་སྤྱིའི་ཐོབ་ཐང་གི་ཆིངས་དོན་གཉིས་ལ་ས་རྟགས་བཀོད་པ་དང་། ཕྱི་ལོ་2004ལོར་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་གྱིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དང་སྲུང་སྐྱོབ་བྱ་རྒྱུའི་རྩ་ཁྲིམས་བསྐྱར་བཅོས་གནང་། དེ་ལྟ་ནའང་། འགྱུར་བ་དེ་དག་ཤོག་བུའི་སྟེང་ལྷག་པ་ལས་ལག་བསྟར་མེད་ཅིང་། རྩ་ཁྲིམས་ཡོད་ཀྱང་ཁྲིམས་ལུགས་དབང་བསྒྱུར་མེད་པ་རེད། ཞེས་ད་ལྟ་གོང་དུ་སྙན་སྒྲོན་ཞུས་པ་དེ་གོང་ངས་ལིའུ་ཞའོ་པའོ་གི་ཨ་ནི་2008ལོའི་རྩ་འཛིན་ཡིག་ཆ་ཞེས་པའི་སྔོན་གླེང་དེ་རེད། ད་སྔོན་གླེང་དེ་ཕྱོགས་གཅིག་ནས་བྱས་པ་ཡིན་པ་ཡིན་ན། ཨ་ནི་རྒྱ་ནག་གི་ད་དེང་རབས་ཀྱི་ལོ་ངོ་100གི་ལོ་རྒྱུས་སྙིང་བསྡུས་ཤིག་བཀོད་པ། ཡང་དེ་ལས་བརྒལ་བ་ཡིན་ན་ནི་ལོ་ངོ་2000བརྒལ་བའི་རྒྱ་ནག་གི་ལོ་རྒྱུས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་སྔོན་གླེང་དེ་དཔེ་དེ་ཧ་ཅང་གི་ད་གའི་ཐོག་ནས་ད་འགྲེལ་པ་ཤིན་ཏུ་ཟབ་པོ། དེང་རབས་ཅན་དུ་བསྒྱུར་དགོས་སྟངས་དང་དམངས་གཙོའི་ལམ་སྲོལ་ཐོག་ལ་བསྒྱུར་དགོས་སྟངས་ཚོ་དེ་འདྲའི་ཅིག་ཡིན་པ་ཅིག་ལ་ངོས་འཛིན་གནང་དགོས། སྐུ་ངོ་དེའི་ཐོག་ལ་དགོངས་ཚུལ་ཞིག་ག་གནང་རོགས་གནང་། རེད། ད་འདི་ཁོ་རང་གི་ཡིག་ཆ་དེ་ཞིབ་ཚགས་པོ་ཅན་གཟིགས་པ་ཡིན་ན། གཙོ་བོ་འདི་ཁོ་རང་གི་ད་རྒྱ་ནག་ཡར་ཐོན་ཅན་གྱི་རྒྱལ་ཁབ་དངོས་གནས་ཚད་ལྡན་གྱི་སྤྱི་ཚོགས་ཅིག་འགྲོ་དགོས་ཀྱི་ཡོད་ན། རྩ་ཁྲིམས་གཞི་བཟུང་གི་སྤྱི་ཚོགས་དང་གཞུང་འཛིན་ཅིག་ཆགས་དགོས་ཡོད་རེད་ཟེར་གསལ་པོ་ཞིག་ད་ལབ་ཡོད་རེད། ཨ་ནི་འདིའི་གཞི་བཞག་ས་མང་པོ་ཅིག་ད་ང་ཚོ་ཆེ་ས་ནས་གཟིགས་པ་ཡིན་ན། ཧ་ལམ་ད་དེང་དུས་ཀྱི་ནུབ་ཕྱོགས་རྒྱལ་ཁབ་ནང་ལ་རང་དབང་དང་དམངས་གཙོ་ཚད་ལྡན་གྱི་ད་རྣམ་པ་མང་པོ་ཡོད་རེད་པ། འདི་གཙོ་བོ་བྱས་བྱས་གསུངས་ཡོད་འདྲ། ཁོ་འདི་འདྲ་ཡིན་ཙང་ད་ལྟའི་རྒྱ་ནག་གི་ད་རྩ་ཁྲིམས་དང་ཆབ་སྲིད་འགྲོ་སྟངས་དང་ཁྱད་པར་ཆེན་པོའི་ཐོག་ནས་ག་རེ་ཟེར་དགོས་རེད་ཟེར་ན། དམངས་གཙོ་ཚད་ལྡན། གཞུང་གི་དབང་ཆ་དེ་གཙོ་བོ་གནས་ས་དེ་རྩ་ཁྲིམས་ལ་གནས་པ། ད་ད་ལྟ་ཡིན་ན་རྒྱ་ནག་ནང་ལ་གཙོ་བོ་གུང་ཁྲན་ཏང་གི་གཙོ་བོ་ཡིན་ལམ་སྟོན་བྱེད་མཁན་ཟེར་འདི་མིན་པ། ཨ་ནི་ཁྲིམས་དང་འཛིན་སྐྱོང་གི་ལས་འགན་དེ་ལོགས་སུ་གནས་ཐུབ་པ། ད་ལྟ་དཔེར་ན་ཁྲིམས་བཅད་དགོས་ཡིན་ན་ཧ་ལམ་གུང་ཁྲན་ཏང་གིས་ཁྲིམས་བཏང་གི་ཡོད་རེད། མ་གཞི་ཁོ་ཟུར་དུ་ཁྲིམས་དང་རྩ་ཁྲིམས་ཟིན་བྱས་བཏང་གི་ཡོད་མ་རེད། ཨ་ནི་གལ་ཆེ་ཤོས་གཅིག་ལ་རྒྱ་ནག་ནང་རང་དབང་དང་དམངས་གཙོའི་མདུན་ལམ་དེ་ཚད་ལྡན་ཅིག་དགོས་རེད་ཟེར་དེ་ཁོ་རང་ཤུགས་ཆེན་པོ་ཞེ་དྲག་གསུངས་ཤག་ཁོས་ད་དཔེ་ལྟ་ས་ཟེར་ནས་མི་འདུག་འཛམ་བུ་གླིང་ནང་དངོས་གནས་ད་རྒྱ་ནག་དེ་མ་འོངས་པ་རྒྱལ་ཁབ་དངོས་གནས་ད་ག་རེ་ཟེར་དགོས་རེད། རྒྱལ་རབས་ལོ་རྒྱུས་ཀྱི་ཆ་ནས་ཡིན་ནའི་རེད། མི་འབོར་ཆ་ནས་ཡིན་ནའི་རེད། དཔལ་འབྱོར་ཆ་ནས་ཡིན་ནའི་རེད། གང་ཅིའི་ཐད་ནས་དངོས་གནས་འཛམ་བུ་གླིང་བརྩི་མཐོང་བྱེད་ཡ་ཡོད་པའི་རྒྱལ་ཁབ་ཆགས་ཀྱི་ཡིན་ན་དམངས་གཙོ་ཚད་ལྡན་ཅིག་དགོས་རེད་ཟེར་གཞི་རྩ་རབ་དེ་དེ་རེད་ཤག་འདུག་ལགས། བླ་མ་སྐྱབས་ལགས། ལིའུ་ཞའོ་པའོ་གི་སྔོན་གླེང་དེའི་ནང་ལ་སྤྱིར་བཏང་བྱས་པ་ཡིན་ན་དེ་རྩ་འཛིན་ཡིག་ཆ་ཅིག་རེད་མ་གཏོགས་ཅིག་གི་རྩ་ཁྲིམས་ཅིག་ཆགས་ཀྱི་ཡོད་མ་རེད། དཔེར་ན་ཨ་མི་རི་ཀའི་རྩ་ཁྲིམས་ལྟ་བུ་ལ་ཆ་མཚོན་པ་ཡིན་པ་ཡིན་ན་དེའི་སྔོན་གླེང་ནང་ལ་ཨ་མི་རི་ཀའི་འདས་པའི་ལོ་ངོ་200 300འི་ནང་གི་བྱུང་རབས་སྔོན་གླེང་ནང་ལ་བྲིས་སྲོལ་མེད་པ་ཡིན་པ་རེད། དེ་ཡིན་ན་ཡང་ད་རེས་དེ་རྩ་འཛིན་ཡིག་ཆ་ཅིག་སོང་ཙང་ཕྱོགས་གཞན་ཅིག་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་ལིའུ་ཞའོ་པའོ་གིས་རྒྱ་ནག་མི་མང་ལ་ཐེར་འབུམ་གཅིག་དང་གྲངས་ཆུང་གསུམ་ལ་ལམ་སྟོན་ཡིག་ཆ་ཅིག་ལ་ངོས་འཛིན་ཞུས་ནས་ཞུས་ཆོག་པ་དེ་འདྲ་ཅིག་ཡིན་པ་རེད་གསུངས། ད་དེ་ནང་དེ་སྔོན་གླེང་ནང་ལ་ད་ཧ་ཅང་གི་ཨ་ནི་གལ་ཆེའི་རྩ་དོན་ཅིག་འགྲེལ་པ་གནང་ཡོད་སོང་ཙང་དེའི་ཐོག་ལ་ཡང་ལིའུ་ཞའོ་པའོ་གི་སྔོན་གླེང་ཐོག་ལ་གཟིགས་ཚུལ་ག་རེ་འདུག་ག་བླ་མ་ཁྱོད་ལགས་ཅིག་གསུང་རོགས་གནང་། རེད། ད་ད་ལྟ་སྐུ་ངོ་གོང་ནས་གསུངས་པ་ནང་བཞིན་རེད། ཁྱེད་རང་སྔོན་གླེང་ནང་མར་ཅིག་ཀློག་སོང་བ་ད་ག་ནང་བཞིན་གི། ད་རྩ་བའི་ཁོ་རང་གི་དེ་རྩ་འཛིན་ཡིག་ཆ་དེ་ང་རང་འདི་འདྲའི་ཅིག་ཀློག་ཡོང་དུས་ཙམ་པ་ཁོ་རང་གི་དེ་གཞི་བཞག་ས་འདྲ་བོ་ཞིག་ཟེར་དགོས་ར། ད་ནུབ་ཕྱོགས་རྒྱལ་ཁབ་ཆེ་ཁག་ལ་བདེན་དོན་རྩ་འཛིན་ཟེར་ཅིག་བྱུང་པ་ཡིན་པ། དེ་བྱས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས། དེ་བྱས། ཨ་ནི་རྒྱ་ནག་རྩ་ཁྲིམས་རང་གི་ནང་གི་དོན་ཚན་36པ། ད་འདི་ཚོ་སུམ་ཆ་ཕྱོགས་གཅིག་ག་བསྡུས་ནས་ཨ་ནི་ཁོ་མར་དོན་ཚན་འདྲ་མ་སོང་ན་དོན་ཚན་19ཨ་ནི་མར་སྤྲད་འདུག་བ། དེ་ཡིན་དུས་ཙམ་པ་ད་གཙོ་བོ་ག་རེ་ལབ་གི་འདུག་ཟེར་ན་འགྲོ་བ་མིའི་ཐོབ་ཐང་དགོས་པ། རང་དབང་དགོས་པ། ད་མང་གཙོ་དགོས་པ། ལྷག་པར་དུ་ཚོགས་པ་གཅིག་གིས་དབང་སྒྱུར་བྱས་ན་མ་ཆོག་པ་དང་། མི་མང་གི་མི་རེ་རེ་གི་ངོས་ནས་འོས་ཤོག་བླུགས་བྱས་ནས་ད་དངོས་གནས་དྲང་གནས་མི་མང་རང་གི་དབུ་ཁྲིད་དེ་འདེམས་དགོས་ལ་སོགས་པ་གི་ད་ཁོ་གལ་གནད་ཆེན་པོ་ཞེ་པོ་གསུངས་ཤག་ད་དེ་གསུང་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ད་ལྟ་སྔོན་གླེང་ནང་ན་གསུངས་པ་ནང་བཞིན་རྩ་ཁྲིམས་སྒང་ནས་འདི་འདྲའི་དེ་ཡོང་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་བྱས། རྒྱ་ནག་གི་རྩ་ཁྲིམས་བྱས། ད་ང་ཚོ་བཙན་བྱོལ་བོད་གཞུང་གི་ད་རྩ་ཁྲིམས། འདི་ཚོ་ད་རྩ་ཁྲིམས་ལ་གི་རྩ་ཁྲིམས་ཤོག་གུ་སྒང་ན་ཡོད་རྒྱུ་དེ་ཀློག་སོང་ན་ད་ཕལ་ཆེར་ཡག་ཤོས་དེ་རེད། ད་འཛམ་གླིང་སྒང་གི་རྩ་ཁྲིམས་ཚང་མ་བསྡུར་ཡོང་དུས་ཙམ་པ་ལག་ལེན་ལ་ཁྱོན་ནས་བསྟར་ཐུབ་ཀྱི་མེད་རྒྱུ་རྩ་ཁྲིམས་གསུམ་ཆགས་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་མཐོང་གི་འདུག་ང་རང་ངོས་ནས། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཡོངས་ཁྱབ་ཐོབ་ཐང་ཚང་མ་ངོས་ལེན་བྱེད་ཀྱི་ཡོད་རེད་དེ། ཡིན་ན་རྩ་བ་ཉིད་ནས་ད་རྒྱལ་ཁབ་མང་པོ་ཞིག་གོ་ས་ཡིག་བརྒྱབ་ཚར་ནས་ལག་ལེན་བསྟར་གྱི་ཡོད་མ་རེད་བ། ད་རྒྱ་ནག་གི་རྩ་ཁྲིམས་ཡག་པོ་ཞེ་པོ་ཡོད་རེད་དེ། གུང་ཁྲན་ཏང་པའི་རྩ་ཁྲིམས་ཀྱི་དབང་ཚད་ལས་བརྒལ་བྱས། རྩ་ཁྲིམས་ཁོ་རང་པས་ད་ཤོག་གུ་སྒང་ན་ལྷག་བསྡད་ཡོད་རེད་མ་གཞི་ལག་ལེན་རྩ་བ་ཉིད་ནས་བསྟར་ཐུབ་ཀྱི་མེད་པ་བྱས། ད་ང་ཚོ་བཙན་བྱོལ་མིའི་བཅའ་ཁྲིམས་ཧ་ལས་པའི་ཡག་པོ། ད་གཞུང་ལུགས་སྒང་ནས་ཆ་ཚང་བ་པར་རྩ་ཁྲིམས་ཀྱི་ནང་གི་ཡག་ཤོས་མཐོང་གི་འདུག་སྟེ། ཡུལ་མིའི་རྒྱལ་ཁབ་ལ་བསྟུན་དགོས་དུས་ཙམ་པ་དོན་ཚན་ཁ་ཤས་ཅིག་མ་གཞི་ང་ཚོ་ལག་ལེན་བསྟར་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ཙམ་པ་ཁོ་རང་གིས་ད་ད་ལྟ་ལག་ལེན་བསྟར་ཡག་གི་ཆེད་དུ་ད་རྩ་འཛིན་ཡིག་ཆ་འདི་འདྲ་ཉུང་བསྡུས་ཅིག་བྱས་པ་ཡིན་ན། མ་འོངས་པ་ན་དེ་ལ་ཡང་ཅིག་སྒུལ་ཤུགས་ཅིག་ཡོང་ཡག་གི་རེ་བ་ཤུགས་ཆེན་པོ་རྒྱབ་ཀྱི་རེད་བསམ་གྱི་འདུག་འདུག་ལགས་སོ། ད་སྔོན་གླེང་དེ་སྐོར་ལ་ངས་བཀའ་འདྲི་ཞུས་ཚུལ་གྲུབ་པ་ཡིན། ལིའུ་ཞའོ་པོ་གིས་ད་ལྟ་གོང་དུ་གསུངས་པ་གཞིར་བཟུང་། རྩ་འཛིན་ཡིག་ཆ་འདིའི་ནང་དེ་ནང་གསེས་དོན་ཚན་19ཅིག་གསལ་པོར་བཀོད་གནང་ཡོད་རེད། ཡིན་ན་ཡང་ནང་གསེས་དོན་ཚན་19དེ་གསལ་པོར་བཀོད་པ་དེ་དག་གི་རྨང་གཞི། གཞི་རྟེན། ཡང་མིན་ན་གཙིགས་ཆེར་འཛིན་པའི་ལྟ་གྲུབ་དེ་ཚོ་ངས་ཐོག་མར་སྙན་སྒྲོན་ཞུ་གི་ཡིན་བསམ་གྱི་འདུག་ཚོར། ང་ཚོའི་རྨང་གཞི་ནི་རང་དབང་། རང་དབང་ནི་ཡོངས་ཁྱབ་རིན་ཐང་གི་སྲོག་ཤིང་ཡིན། སྨྲ་བརྗོད་རང་དབང་། དཔའ་གདེང་། ཡིད་ཆེས། འདུ་འཛོམས། མཐུན་གྲོགས་ཚོགས་པ། འགྲོ་འོང་། ངོ་རྒོལ་རྔམ་སྟོན་ཆོག་པ་བཅས་ནི་རང་དབང་དངོས་སུ་ཐོབ་པ་ཡིན། འགྲོ་བ་མིའི་ཐོབ་ཐང་། འགྲོ་བ་མིའི་ཐོབ་ཐང་ནི་གཞུང་ནས་གནང་བ་མིན་པར། འགྲོ་བ་མི་སྐྱེས་པ་ནས་རང་ཆས་སུ་ཡོད། འདྲ་མཉམ། རིགས་རུས་སོགས་ཀྱི་དབྱེ་བ་མེད་པར་ཁྲིམས་ཀྱི་མདུན་སར་འདྲ་མཉམ་ཡིན། སྤྱི་མཐུན་རྒྱལ་ཁབ། རང་དབང་ ཆ་བགོས་དང་ཁེ་ཕན་སྙོམས་པ་བྱ་རྒྱུ། མང་གཙོ། མི་མང་གི་ཆེད་དུ་མི་མང་གིས་བཙུགས་པའི་མི་མང་གི་གཞུང་། རྩ་ཁྲིམས་རིང་ལུགས་ཞེས་ད་ལྟ་གོང་དུ་ཞུས་པ་དེ་རྨང་གཞི་འདི་གས་རེད། ད་རྨང་གཞི་འདི་ཚོའི་ཐོག་ནས་ཨ་ནི་ལིའུ་ཞའོ་པའོ་གིས་དོན་ཚན་19་དེ་བཀོད་གནང་ཡོད་རེད་སོང་། ད་དོན་ཚན་19་དེ་ནང་དེ་ད་ད་ལྟ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཅིག་ཡོད་རེད། ད་ཡིན་ན་ཡང་ལིའུ་ཞའོ་པའོ་གི་དོན་ཚན་དང་པོ་དེ་རྩ་ཁྲིམས་བསྐྱར་བཅོས་གནང་དགོས་ཀྱི་རེད། ད་གོང་ཞུས་ཀྱི་ཨ་ནི་གཙིགས་ཆེར་འཛིན་པའི་རིན་ཐང་གསུངས་ནས་རེད། གཞི་མ་དེ་ཚོ་ལ་གཞི་བཅོལ་བའི་ཐོག་ནས་རྩ་ཁྲིམས་བསྐྱར་བཅོས་དགོས་ཀྱི་རེད་གསུངས་དུས་དེའི་ཐོག་ལ་ཡང་ཁོང་འགྲེལ་པ་ག་རེ་གནང་གི་ཡོད་ན། ད་དེའི་ཐོག་ལ་ཁོ་རང་རྩ་ཁྲིམས་བསྐྱར་བཅོས་དགོས་ཀྱི་རེད་གསུངས་པ་དང་ཆབས་ཅིག་ཁོ་རང་གིས་དེ་ནང་གསུངས་པ་དེ་ད་ལྟའི་རྒྱ་ནག་གི་རྩ་ཁྲིམས་དང་ཆབ་སྲིད་འགྲོ་སྟངས་དང་མི་འདྲ་མང་པོ་གསུངས་ཡོད་རེད། དཔེར་ན་དེའི་ནང་ལ་ཡིག་ཆའི་ནང་ལ་གཅིག་ནས་ཆོས་དད་རང་མོས་དེ་ཤུགས་ཆེན་པོ་དགོས་ཀྱི་ཡོད་པ། ཡིན་ནའི་ཆོས་ཀྱི་རང་དབང་དེ་དང་ཆབ་སྲིད་དེ་འབྲེལ་ཡ་མེད་པ། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཟེར་ཡ། རྒྱ་ནག་གི་ཆབ་འབངས་ཅིག་ཡིན་ན་ཐོབ་ཐང་འདི་ཨ་ནི་དམིགས་བསལ་ཞེ་པོ་ཅིག་མི་རེ་རེར་ཐོབ་ཐང་ཡོད་མ་གཞི་སུ་གཅིག་གིས་འདི་འཕྲོག་ཆོག་མ་ཆོག་གི་གནས་ཚུལ་མ་རེད་ཟེར་བྱས་གསལ་པོ་གསུངས་ཡོད་རེད། ཁོས་དེ་ཚོ་ཚང་མ་ད་ཅི་ད་ལྟ་བླ་མ་ལགས་གསུངས་ནང་བཞིན་རེད། གཞི་བཞག་ས་གཅིག་མཉམ་འབྲེལ་རྒྱལ་ཚོགས་རེད་བ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡིག་ཆ་ཅིག་ཡོད་རེད་བ། འདི་ལ་ཞེ་དྲག་གཞི་བཞག་པའི་བཟོ་ཅིག་འདུག་ཨ་ནི་ལྷག་པར་དུ་དེའི་ནང་ནས་ད་རྩ་ཁྲིམས་བསྒྱུར་བཅོས་ནང་ནས་ཁོ་རང་ད་ཆབ་སྲིད་ཀྱི་འབྲེལ་བ་ཡོད་པའི་གནད་འགག་ཆེན་པོ་གཅིག་ག་རེ་ལབ་ཡོད་རེད་ཟེར་ན། རྒྱ་ནག་ནང་ལ་ད་ལྟ་རྩོད་རྙོག་མང་པོ་ཅིག་ད་དེ་ཁོ་རང་གི་མིང་འདོན་བྱས་པའི་ཐའེ་ཝན་དང་དེ་འདྲ་བྲིས་ཡོད་རེད། ད་ཡིན་ནའི་གོ་རྒྱུ་དེ་ཐའེ་ཝན་དང་ཨ་ནི་ཧོང་ཀོང་དང་ཨ་ནི་རང་སྐྱོང་ས་ཁུལ་བོད་དང་ཤར་ཏུར་ཀི་སི་ཐན་དེ་གོ་དགོས་ཡོད་རེད། དེ་ཚོ་ཨ་ནི་རྒྱ་ནག་དེ་མཉམ་མཐུན་གྱི་རྒྱལ་ཁབ་ཅིག་ཚད་ལྡན་ཅིག་དགོས་རེད་ཟེར་ཡག་གི་དེ་ཡོད་རེད། ད་ལྟ་དཔེར་ན་རྒྱ་ནག་གི་རྩ་ཁྲིམས་ནང་དེ་ཡོད་མ་རེད། ཁོས་དེ་འདྲ་ཡིན་ཙང་ཁོ་རང་གི་བསམ་བློ་དེ་གཅིག་ཞུ་དུས་གུ་ཡངས་པོ་དང་ཏོག་ཙམ་ག་རེ་ཟེར་རེད། ད་གསར་བརྗེ་དང་ནུབ་ཕྱོགས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་པའི་དེ་བསྟན་གྱི་ཡོད་རེད། ཁོས་ད་དེ་ནུབ་ཕྱོགས་ནུབ་ཕྱོགས་ཟེར་དུས་ཡང་ཁོ་རང་ལ་མི་མཐོང་ཆུང་བྱས་པའི་རྣམ་འགྱུར་མ་རེད་དེ། ཁོ་རང་དང་ཁོ་རང་ནང་མི་ཚང་མ་ཡོན་ཏན་ཆེན་པོ་ཞེ་དྲག་རེད་འདུག་ཨ་ནི་རྒྱ་ནག་གི་རིག་གཞུང་དང་རྒྱ་ནག་གི་གནས་ཚུལ་ཁོ་རང་ཡོན་ཏན་ཆེན་པོ་ཡིན་པའི་ཐོག་ལ་ཁོ་རང་ཕྱི་རྒྱལ་གྱི་རྒྱལ་ཁབ་ལ་ལོ་མང་བཞུགས་བྱས་འཛམ་བུ་གླིང་སྤྱི་ལ་འགྱུར་བ་ག་རེ་འགྲོ་གི་ཡོད་པ་དེ་ཁོ་རང་ཚོར་བ་ཤུགས་ཆེན་པོ་ཡོད་པ་འདྲ། ཁོ་དེའི་ཆ་ནས་གནད་འགག་ཆེན་པོ་ཆགས། ལགས་ལགས། བླ་མ་ཆབ་ལགས། ལིའུ་ཞའོ་པའོ་གི་དོན་ཚན་19འི་ནང་ནས་དོན་ཚན་དང་པོ་དེ་རྩ་ཁྲིམས་བསྐྱར་བཅོས་དེ་གསུངས་ཡོད་རེད། དེའི་ནང་དེ་ད་དོན་དག་སྙིང་པོ་རེད། དེ་རྩ་ཁྲིམས་ཟེར་མཁན་དེ་ག་དུས་ཡིན་ན་ཡང་རྒྱལ་ཁབ་ཇི་འདྲ་ཞིག་ལ་དུས་དང་རྣམ་པ་ཀུན་ཏུ་བླ་ན་མེད་པ་དེ་ལ་ངོས་འཛིན་བྱེད་དགོས་རེད་ཟེར་གྱི་སྙིང་པོ་འདི་བཀའ་གནང་པ་ཅིག་ལ་ངོས་འཛིན་གནང་གི་ཡོད་པས། དེའི་ཐོག་ལ་དགོངས་ཚུལ་གསུང་རོགས་གནང་། རེད། ད་རྩ་བའི་རྩ་ཁྲིམས་ཡིན་པ་ཡིན་ན་དངོས་གནས་དྲང་ནས་ད་རྒྱལ་ཁབ་ཅིག་ཡིན་པ་ཡིན་ན་འདྲ། ཚོགས་པ་ཆུང་ཆུང་ཅིག་ག་སྒྲིག་གཞི་ཅིག་ཡོད་པ་ཡིན་ན། ད་དངོས་གནས་ལས་ཀ་ག་རེ་ཆེ་མ་ཆུང་གསུམ་ག་རེ་བརྩམས་པ་ཡིན་ན་ད་ཁོ་རང་ལ་གཞི་བཞག་ནས་འགྲོ་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་རྒྱ་ནག་ལྟ་བུ་ལ་མཚོན་པ་ཡིན་ན་རྩ་ཁྲིམས་ཁྱོན་ནས་ལག་ལེན་བསྟར་ཐུབ་ཀྱི་མེད་པའི་རྒྱུ་མཚན་དེ་ད་ལྟ་ངས་གོང་ནས་རོབ་ཙམ་ཞུས་པ་ནང་བཞིན་གྱི་གུང་ཁྲན་ཏང་ཟེར་དུས་ཙམ་པ། ད་གུང་ཁྲན་ཏང་ཁོ་རང་ལ་ཡང་ཏང་གི་སྒྲིག་ཡིག་ཟེར་ཞིག་ཡོད་རེད་བ། ད་ཏང་གི་སྒྲིག་ཡིག་དེ་ལ་ཤུགས་ཆེ་མང་དྲགས། རྒྱ་ནག་གཞུང་གི་དབང་ཆ་ཟིན་མཁན་དེ་ཚོ་གུང་ཁྲན་ཏང་ཡོན་ཡིན་པ་བྱས། དེ་འདི་ཙམ་པ་རྒྱ་ནག་གི་གཞུང་གི་ལས་ཀ་བྱེད་མཁན་དང་། གུང་ཁྲན་ཏང་གི་དབང་སྒྱུར་གྱི་འོག་ནས་གུང་ཁྲན་ཏང་ཡོན་ཚང་མ་ད་དངོས་གནས་དྲང་གནས་བཤད་པ་ཡིན་ན་གུང་ཁྲན་ཏང་རང་གི་བྲན་གཡོག་ཆགས་བསྡད་ཡོད་རེད། བྲན་གཡོག་རེད་མ་གཞི་གཅིག་གིས་ཁོ་ཚོ་ལ་སོ་སོ་གི་རང་གི་ལྟ་ཚུལ་འདོན་པ་དང་སོ་སོ་གི་ལྟ་བ་གང་ཡིན་པ་བཤད་དབང་ཚད་གཅིག་ཡོད་མ་རེད་བ། ད་ཐ་ན་གོ་གནས་གཅིག་སྤར་དགོས་ཡོད་ན་ནམ་ཡིན་ན་ར་གཅིག་གུང་ཁྲན་ཏང་ཟེར་དེའི་ཚོགས་པ་དེའི་ནང་ཞུགས་པ་ཡིན་ན་ད་གོ་གནས་དང་འདི་ཚོ་རྐུབ་བཀྱག་སྒང་སླེབས་པ་གི་ལམ་ཁ་གཅིག་ཡོད་པ་དེ་ལ་ངོས་འཛིན་གཅིག་ཡོད་དུས་ཙམ་པ། རྒྱ་ནག་ལྟ་བུ་ལ་མཚོན་པ་ཡིན་ན་ད་རྩ་ཁྲིམས་ལས་གུང་ཁྲན་ཏང་དབང་ཚད་དེ་ཆེ་དྲགས་ནས་ད་རྩ་བ་ཉིད་ནས་ལག་ལེན་བསྟར་ཐུབ་ཀྱི་མེད་དུས་ཙམ་པ། ད་ཁོ་ཡིན་གཅིག་མིན་གཅིག་ད་ལིའུ་ཞའོ་པོ་ད་དེ་འགྲིག་གི་མི་འདུག་ད་ཁོ་ཁ་གསང་ནས་བཤད་ཡོད་མ་རེད་མ་གཞི། ཏང་གི་དབང་སྒྱུར་དེ་འགྲིག་གི་མི་འདུག་ད་ཡིན་གཅིག་མིན་གཅིག་མི་མང་གིས་བདམས་པའི་གཞུང་གི་དབང་སྒྱུར་དགོས་ཀྱི་འདུག་མི་མང་གི་དབང་གསུམ་དགོས་ཀྱི་འདུག་ཟེར་ཡ་ད་རྩ་ཁྲིམས་དབང་སྒྱུར་བྱེད་ཡ་ལ་སོགས་པ་གཅིག་བྱས། གཞན་པ་གཅིག་དེ་ད་ལྟ་རྒྱ་ནག་གི་དམག་མི་དྲག་པོའི་སྟོབས་ཤུགས་དོན་ཚན་ལྔ་པ་ནང་ན་ཁོ་དེ་གསུངས་འདུག་བ། རྒྱ་ནག་གི་དྲག་པོའི་སྟོབས་ཤུགས་དེ་མི་མང་ལ་སྤྲད་དགོས་འདུག་དེ་གུང་ཁྲན་ཏང་གིས་ཟིན་ན་འགྲིག་གི་མི་འདུག་ད་ཡིན་ན་ཡང་ཁ་སང་8་པའི་ཚེས་1་ལ་ཞི་ཅིན་ཕིང་རྒྱ་ནག་གི་དམག་མིའི་སྦྱོང་བརྡར་བྱེད་ས་ནང་སོག་ལ་འགྲོ་བྱས་ནས་ཁོ་སྐད་གསང་མཐོན་པོའི་སྒོ་ནས་དམག་མི་གིས་གུང་ཁྲན་ཏང་གི་སྐད་ཆ་ཉན་དགོས་ཡོད། དེ་རེད་མ་གཞི་གཅིག་གི་ག་རེ་ཡིན་ན་ད་གུང་ཁྲན་ཏང་གི་ཁེ་ཕན་རང་ཐུག་བསྡད་ཡོད་དུས་ཙམ་པ། མི་མང་གི་ཁེ་ཕན་རང་བཞིན་གྱི་ད་མར་ཟག་འགྲོ་གི་ཡོད་དུས་ཙམ་པ་ད་ཁོ་བསྒྱུར་བཅོས་གཏང་དགོས་ཡག་ཤུགས་ཆེན་པོ་གསུང་དགོས། དོན་ཚན་19་ཡོད་སོང་ཙང་དོན་ཚན་19་རེ་རེ་བྱས་བྱས་ཕེབས་ཡ་ཡིན་སོང་ཙང་། ད་དང་པོ་དེ་རྩ་ཁྲིམས་བསྐྱར་བཅོས་གནང་དགོས་རྒྱུ་མཚན་གཙོ་བོ་རེད་དེ། གང་ལྟར་རྩ་ཁྲིམས་དེ་ཨ་ནི་རྒྱ་ནག་དེ་དམངས་གཙོ་ཅན་དུ་བསྒྱུར་བའི་ལ་རྩ་ཁྲིམས་དེ་བསྐྱར་བཅོས་མ་གནང་བར་ད་ཡོད་ཀྱི་རྩ་ཁྲིམས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དེ་འགྲིག་མི་འདུག་ཟེར་བྱས་གསུངས་པ་དེ་གསལ་པོ་རེད། ད་དོན་ཚན་གཉིས་པ་དེ་ཨ་ནི་དབང་ཆ་དབྱེ་འབྱེད་དང་ལྗིད་མཉམ་བྱས་བྱས་འདི་རེད་ཤག་དེའི་ཐོག་ལ་དགོངས་པ་འགྲེལ་པ་ཞིག་གནང་རོགས། ད་དེ་ད་ཅི་ཞུས་པ་ནང་བཞིན་རེད། དབང་ཆ་སྙོམས་པོ་ཟེར་དུས་འཛིན་སྐྱོང་གི་དབང་ཆ། ད་ག་ནང་བཞིན་གྲོས་ཚོགས་ཀྱི་དབང་ཆ་རེད་པ། ཁྲིམས་བཟོ་གི་དབང་ཆ། ད་ག་ནང་བཞིན་ཁྲིམས་ཀྱི་ད་ཐག་གཅོད་བྱེད་མཁན་དེ་ཚོ་ཚང་མ་དབྱེ་འབྱེད་དགོས་ཀྱི་འདུག་ཟེར་བྱས། དཔེར་ན་ད་ཅི་ཞུས་པ་ནང་བཞིན་རེད། ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་པ་ནང་བཞིན་བྱས་བྱས་འདྲ་མཉམ་ཅིག་དགོས་ཀྱི་ཡོད་རེད། མ་གཞི་ད་ལྟ་རྒྱ་ནག་ལ་ཁྲིམས་དང་གྲོས་ཚོགས་དང་གཞུང་ཡོད་རེད་དེ། དེ་ཚོ་ཚང་མའི་མགོ་ལ་གུང་ཁྲན་ཏང་བསྡད་ཡོད་པ་དེ་འགྲིག་གི་མི་འདུག་སྙིང་དོན་འདི་རེད། ལགས་ལགས། དེ་འདྲ་དོན་ཚན་གསུམ་པ་ངས་བཀའ་འདྲི་ཞུ་གི་ཡིན། དོན་ཚན་གསུམ་པ་དེ་ཁྲིམས་བཟོ་དམངས་གཙོ་ཅན་དུ་བསྒྱུར་དགོས་ཀྱི་རེད་ཟེར་བྱས་དེ་གསུངས་ཤག་དེའི་ཐོག་ལ་འགྲེལ་པ་ཞིག་གནང་རོགས། ད་ཨ་རི་ལྟ་བུ་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་དམངས་གཙོ་གི་རྒྱལ་ཁབ་མང་པོ་ཅིག་ལ་ད་དམངས་གཙོ་ཀ་བ་གསུམ་ཟེར་ནས་ཁྲིམས་བཟོ་མཁན་གཅིག་དབང་ཆ་ཟིན་མཁན་གཅིག་ཨ་ནི་ད་ལྟ་ཁྲིམས་ཁང་བཅས་ཨ་ནི་དམངས་གཙོ་ཀ་བ་གསུམ་ཡོད་པ་རེད་བ། ད་རྒྱ་ནག་མཚོན་པ་ཡིན་ན་ཡང་ཅིག་མི་དམངས་ཁྲིམས་ཁང་ཟེར་ཅིག་ཡོད་རེད། གུང་ཁྲན་ཏང་གི་ད་སྲིད་གཞུང་ད་སྲིད་གཞུང་ཅིག་ཡོད་རེད་དེ། ཡིན་ན་དམངས་གཙོ་ཀ་བ་གསུམ་དེ་མིང་ཙམ་ཅིག་རེད་མ་གཞི་ཅིག་གི་རྩ་བ་ཉིད་ནས་ཁོ་ཅིག་ཁྲིམས་བཟོ་ལས་ལྷན་ཁང་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་དངོས་གནས་དྲང་ནས་ཁ་སང་དེ་རིང་མི་དམངས་འཐུས་མི་ཚོགས་ཆེན་ལྟ་བུ་མཚོན་པ་ཡིན་ན་ཁྲིམས་བཟོ་གི་ངོ་བོ་དེ་ལ་བསྡད་ཡོད་རེད། ཡིན་ན་ཁོ་ཚོ་གི་ཁྲིམས་གང་བཟོ་གི་ཡོད་པ་དེ་རྒྱ་ནག་དབུས་གཞུང་གི་ད་ཆབ་སྲིད་ཨུ་ཡོན་ལྷན་ཁང་གི་བཀའ་བཀོད་ག་རེ་བཏང་པ་ནང་བཞིན་བཟོ་གི་ཡོད་རེད་མ་གཞི་ཅིག་ཁོ་ཚོ་ལ་རང་གི་ཁྲིམས་གཅིག་བཟོ་བ་རྩ་བ་ཉིད་ནས་ ལགས་རེད། ད་བླ་མ་སྐྱབས་ལགས་གསུང་དོན་གཙོ་བོ་རེད། དེ་གང་ལྟར་དཔེར་ན་ཨ་མེ་རི་ཀ་ལྟ་བུ་ཅིག་ཆ་མཚོན་པ་ཡིན་པ་ཡིན་ན་གྲོས་ཚོགས་གོང་འོག་གཉིས་ཡོད་རེད། གྲོས་ཚོགས་གོང་འོག་གཉིས་དེ་ད་ཁྲིམས་བཟོའི་ལྷན་ཚོགས་དེ་ཆགས་ཀྱི་ཡོད་རེད་ལ། ཨ་ནི་ཁྲིམས་བཟོ་ལྷན་ཚོགས་འདི་གས་འོས་འདེམས་གནང་མཁན་དེ་ཨ་ནི་ཨ་རིའི་རྒྱ་ཆེའི་མི་མང་གིས་འོས་འདེམས་གནང་པ་དེ་འདྲ་ཅིག་རེད་ཆགས་ཀྱི་ཡོད་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་བཟོ་མཁན་དེ་ཚོ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཆགས་ཀྱི་ཡོད་རེད། འཐུས་མི་དེ་གས་ཚང་མ་ལ་བསྐོ་བཞག་བྱས་པ་ཤ་སྟག་ཅིག་མ་གཏོགས་ཅིག་གིས་མི་མང་གི་སྐུ་ཚབ་ཐོན་གྱི་ཡོད་མ་རེད། ད་མདོ་དོན་དེ་རེད་ཤག་དེ་འདྲ་ངས་དོན་ཚན་བཞི་པའི་ཐོག་ལ་དགོངས་ཐད་ཀར་བཀའ་འདྲི་ཞུས་ཆོག་གི་ཅིག་དེ་ཨ་ནི་རང་དབང་ཅན་གྱི་ཁྲིམས་ཞིབ་ལྷན་ཚོགས་ཅིག་དགོས་ཀྱི་རེད་ཟེར་བྱས་དེ་གསུངས་ཤག་དེ་འགྲེལ་པ་ག་རེ་གནང་གི་ཡོད། ད་དེ་ད་ལྟ་དེ་གོང་ལ་ང་ཚོ་གསུངས་པ་དང་གཅིག་པ་ཡིན་པ་འདྲ། ཁྲིམས་བཟོ་མཁན་ཁག་ཅིག་ཁྲིམས་འཛིན་སྐྱོང་ལག་ལེན་བསྟར་མཁན་ཁག་ཅིག་ཁྲིམས་ཀྱི་ཐོག་ཐག་གཅོད་བྱེད་མཁན་ཁག་ཅིག་ད་དེང་དུས་ཀྱི་དམངས་གཙོའི་རྒྱལ་ཁབ་ནང་ལ་ཨ་མི་རི་ཀ་ཡོ་རོབ་རྒྱ་གར་དེ་ལྟར་ཡོད་པ་འདི་འདི་ནང་བཞིན་དགོས་རེད་གསུང་གི་རེད། ལགས་ལགས། ད་དེ་ནས་དོན་ཚན་ལགས་ལགས་དོན་ཚན་ལྔ་པའི་ཐོག་ལ་འདིར་བཞག་སྤྱི་དམངས་ཀྱི་སྒྲིག་འཛུགས་སྤྱི་དམངས་ཁོངས་ནས་བཀོལ་སྤྱོད། དམག་མི་དང་ཉེན་རྟོག་པ་རྣམས་གཞུང་གི་ཁེ་ཕན་ཁོ་ན་སྒྲུབ་དགོས། སྲི་ཞུ་བ་དང་ཉེན་རྟོག་པ་རྣམས་སྲིད་དོན་ནང་མ་ཞུགས་པར་བར་གནས་བྱེད་དགོས་ཟེར་ད་འདི་གལ་ཆེན་པོ་ཞེ་པོ་ཅིག་གསུངས་གནང་འདུག་རེད་རེད། ད་ཅིག་ངས་གོང་ནས་རོབ་ཙམ་ཅིག་ཞུས་པ་ནང་བཞིན་རེད། དཔེ་བཞག་པ་ཡིན་ན་རྒྱ་ནག་གི་ཁ་སང་དེ་རིང་དམག་མི་ཡིན་ན་འདྲ། ཉེན་རྟོག་པ་ཡིན་ན་འདྲ། དྲག་ཆས་ཉེན་རྟོག་པ། ཨ་ནི་ད་ལྟ་གསང་བའི་ལས་ཁུངས། ད་སུ་དང་སུ་ཡིན་ན་གུང་ཁྲན་ཏང་རང་གི་ཞབས་ཕྱི་ཞུ་མཁན་ཅིག་རེད་མ་གཞི་ཅིག་གིས་མི་མང་གི་ཁེ་ཕན་སྲུང་སྐྱོབ་བྱེད་མཁན་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་ཡིན་གཅིག་མིན་གཅིག་ཁོ་ཤུགས་བརྒྱབ་ནས་ད་ཁོ་ཚོ་པུ་ལི་སི་ཡིན་ན་ར་བར་ནས་བསྡད་དགོས་འདུག་ད་ཕྱོགས་གཅིག་ག་ལངས་ཕྱོགས་ཕྱོགས་གཅིག་ག་འགྲོ་ན་འགྲིག་གི་མི་འདུག་ གསུངས། ད་གཙོ་བོ་དམག་མི་གི་སྒྲིག་འཛུགས་དེ་ཡིན་པ་ཡིན་ན་ཨ་ནི་དེ་བར་གནས་ཞུགས་དགོས་ཀྱི་རེད་མ་གཏོགས་གཅིག་གིས་དེ་གུང་ཁྲན་ཏང་གི་དམག་མི་བྱས་ནས་འགྲིག་གི་མ་རེད་ཟེར། རྒྱ་ནག་གི་དམག་མི་བྱེད་དགོས་ཀྱི་རེད་ཟེར་གསུང་གི་ཡོད་རེད་པ། ད་དོན་ཚན་དྲུག་པ་དེ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཚོགས་ཆུང་བཙུགས་ཏེ་གཞུང་གི་བརྡལ་བཤིག་ལ་རྟོག་ཞིབ་གནང་དགོས། ངལ་རྩོལ་བསྒྱུར་བཀོད་ཀྱི་སློབ་གསོ་རྩ་མེད་བཟོ་དགོས། དོན་ཚན་དྲུག་པ་དེ་རེད་བཤད་དུ་དགོངས་འགྲེལ་པ་གནང་། རེད། ད་དེ་ཁོ་རང་གི་དམངས་གཙོ་ཚད་ལྡན་ཡོང་དགོས་ཡག་སྤྱི་ཚོགས་གཅིག་གཉིས་ནས་ད་ལྟ་གོང་དུ་གསུངས་ནང་བཞིན་རེད། ད་ལྟ་རྒྱ་ནག་གི་ནང་ལ་དམག་མི་ཡིན་ནའི་འདྲ། སྲུང་སྐྱོབ་ཀྱི་ལས་ཀ་བྱེད་མཁན་ཚང་མ་གུང་ཁྲན་ཏང་གི་ཞབས་ཕྱི་ཞུ་མཁན་ཚོ་ཆགས་བསྡད་ཡོད་རེད། ད་དམངས་གཙོ་ཚད་ལྡན་ཅིག་ལ་ཕྱིན་ན་གཞུང་གི་ལས་བྱེད་པ་ཡིན་ནའི་རེད། དམག་མི་ཡིན་ནའི་རེད། སྲུང་སྐྱོབ་མི་ཡིན་ནའི་རེད། དེ་ཚོ་ཚང་མ་མི་མང་གི་དོན་དག་བྱེད་དགོས་ཀྱི་རེད། ཁོས་འདི་འདྲ་ཡིན་ཙང་མི་མང་གི་ཐོབ་ཐང་དང་རང་དབང་དེ་སྲུང་སྐྱོབ་བྱེད་གཙོ་རེད། ལགས་ལགས། དོན་ཚན་བདུན་པ་དེ་མང་ཚོགས་ཀྱི་འགོ་ཁྲིད་འོས་འདེམས། མང་ཚོགས་ཀྱི་འགོ་ཁྲིད་རྣམས་མང་གཙོའི་ལམ་སྲོལ་ཐོག་ནས་འོས་འདེམས་བྱེད། ལགས། ད་རྒྱ་ནག་མཚོན་པ་ཡིན་ན་མི་དམངས་འཐུས་མི་ཚོགས་ཆེན་ཡིན་ན་འདྲ། སྲིད་གྲོས་ཀྱི་འཐུས་མི་སུ་དང་སུ་ཡིན་ན། གུང་ཁྲན་ཏང་གི་འགོ་ཁྲིད་སུ་དང་སུ་ཡིན་ན། དང་པོ་མཐོ་ས་ནས་མར་ས་མིག་ཅིག་སྤྲད་ནས་ནི་ད་ག་རང་གི་སྒང་གཏན་འཁེལ་བར་མ་བྱེད་ཅིག་གིས་དངོས་གནས་དྲང་གནས་ད་གཞི་རིམ་དཔེར་ན་རྫོང་རིམ་པ་ཡན་འདབས་ནས་ད་མི་དམངས་རང་གི་འོས་ཤོག་བླུགས་ནས་ཡོང་རྒྱུ་གཅིག་ཡོད་མ་རེད་བ། ད་དེ་མི་དམངས་རང་གི་འོས་ཤོག་བླུགས་ནས་ ད་མི་མང་གི་འཐུས་མི་རང་ཆགས་དགོས་ཀྱི་འདུག་ཟེར། ད་ལྟ་ཁོ་གཙོ་བོ་དེ་དོན་ཚན་དགུ་པ་དེ། ཚོགས་ཁག་འཛུགས་པ་དང་ཚོགས་པར་ཞུགས་པ། ཆོས་དང་རིག་གནས། དཔལ་འབྱོར་མཉམ་འབྲེལ། སྤྱི་མཐུན་བཅས་ཀྱི་ཚོགས་ཁག་འཛུགས་པ་དང་ཚོགས་པར་ཞུགས་པ། དེའི་ཐོག་ལ་དགོངས་འགྲེལ་ཞུ་རོགས། ད་དེ་ཐོག་ལ་དམིགས་བསལ་ཞུ་ཡ་ག་གེ་མི་འདུག་ག་གེ། ད་དེ་ན་རང་དབང་འདི་དགོས་རེད་གསུང་གི་རེད། ལགས་རེད། ལགས་རེད། ཚོགས་ཞུགས་ཆོག་པའི་རང་དབང་ག་རེ་ན་དེ། ལགས་རེད། ད་དེ་རང་དབང་དགོས་ཀྱི་འདུག་ལགས་རེད། ད་ནི་གོང་གསུངས་པ་ད་ག་རང་རེད། གང་ལྟར་ཅིག་གི་སྲིད་དོན་ཚོགས་པ་འདྲ་མིན་སྣ་ཚོགས་ནང་ལ་ཞུགས་ཆོག་པའི་ཐོབ་ཐང་ཡོད། ད་དེ་ནས་མར་དོན་ཚན་འདི་གས་ངས་ཆ་ཚང་གི་དེབ་ཅིག་ཀློག་བྱས་ནས་ཁོང་རྣམ་པ་གཉིས་ལ་དགོངས་སྐུལ་ཞུ་གི་ཡིན། དོན་ཚན་10པ་དེ་འདུ་འཛོམས་རང་དབང་། 11པ་སྨྲ་བརྗོད་རང་དབང་། 12པ་ཆོས་དད་རང་དབང་། 13པ་མི་སེར་ཤེས་ཡོན་ཐོབ་ཐང་གི་རང་དབང་། 14པ་མཁར་དབང་སྲུང་སྐྱོབ། 15པ་གཞུང་ཁྲལ་དངུལ་འབབ་ཀྱི་བཅོས་བསྒྱུར། 16པ་སྤྱི་ཚོགས་བདེ་དོན། 17པ་ཁོར་ཡུག་སྲུང་སྐྱོབ། 18པ་སྤྱི་མཐུན་སྲིད་གཞུང་། 19པ་བར་བརྒལ་གྱི་ཉེན་སྙོམས་དྲང་བདེན་ཟེར་གྱི། ད་འདི་སྐད་དེ་རྩ་འཛིན་ཡིག་ཆའི་གི་དོན་ཚན་19དེར་བཤད་དགོངས་ཚུལ་ཞིག་གསུང་རོགས་གནང་། ད་འདི་གཙོ་བོ་ད་ལྟ་ཞུས་པ་ནང་བཞིན་རེད། ཁོ་རང་གི་དམིགས་ཡུལ་འདི་ད་ལྟ་ཞུས་པ་ནང་བཞིན། རྒྱ་ནག་འདི་ད་ལྟ་ཡར་རྒྱས་འགྲོ་བཞིན་པ་འདི་དཔལ་འབྱོར་དང་དྲག་པོ་དང་ཆབ་སྲིད་ཀྱི་ཡར་རྒྱས་རེད། ཡིན་ནའི་རྒྱ་ནག་ཟེར་མཁན་རྒྱལ་ཁབ་རྙིང་པ་སྤྱི་ཚོགས་རྙིང་པ་ཅིག་དངོས་གནས་འཛམ་བུ་གླིང་ནང་ངོམ་ཐུབ་ཡ་དང་དཔེ་ལྟ་འོས་པ་བྱེད་དགོས་ཀྱི་ཡོད་ན་དམངས་གཙོ་ཚད་ལྡན་ཅིག་སྒང་ལ་འགྲོ་དགོས་རེད་ཟེར། ད་ཁོ་རང་འབོད་སྐུལ་སྙིང་དོན་དེ་འདི་རེད་བསམ་གྱི་འདུག་བླ་མ་སྐྱབས་ལགས་ཀྱིས་དོན་ཚན་19པ་དེའི་ཐོག་ལ་ད་གཙོ་བོ་སྐུ་ངོ་བྱས་དེ་བཞིན་བླ་མ་སྐྱབས་ལགས་ཀྱིས་འགྲེལ་བརྗོད་གནང་གྲུབ་སོང་སོང་། ད་ལྟ་ལིའུ་ཞའོ་པོ་གི་རྩ་འཛིན་ཡིག་ཆ་འདི་ད་ད་ལྟའི་ཆ་ལ་དངོས་གནས་ཅིག་གི་ནོ་བེལ་ཞི་བའི་གཟེངས་རྟགས་ཀྱི་བདག་ཉིད་དེ་འདས་གྲོངས་སུ་གྱུར་པའི་སྐབས་ལ་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་ཚོ་གིས་ཡང་དེའི་ཐོག་ལ་གདུང་སེམས་མཉམ་སྐྱེད་དང་དེ་རྗེས་ཀྱི་རྣམ་པ་ཤིན་ཏུ་མངོན་པར་གསལ་བ་དེ་འདྲ་གང་ཡང་བྱུང་ཡོད་མ་རེད། ཡིན་ན་ཡང་མང་གཙོ་དོན་གཉེར་བ་མང་དག་ཅིག་གིས་ད་དེ་ཧ་ཅང་གི་ཕངས་པོ། རྒྱ་ནག་གི་ཨ་ནི་རྒྱལ་རབས་ལོ་ངོ་4000ནང་ལ་ད་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཁོང་ཉིད་བྱུང་བ་རེད། མི་གཅིག་བྱུང་བ་རེད། གཅིག་པོ་དེ་ཡང་ཨ་ནི་བཙོན་ཁང་ནང་ལ་ད་གང་ལྟར་གདུག་རྩུབ་མནར་གཅོད་འོག་ལ་འདས་གྲོངས་སུ་གྱུར་བ་དེ་འདྲ་བྱུང་དུས་ད་ཧ་ཅང་གི་ཕངས་པོ་རེད། ཨ་ནི་ཁོང་གི་རྩ་འཛིན་ཡིག་ཆ་འདི་ཨ་ནི་དཔེ་ལེགས་པར་བཤད་པ་ཞེ་པོ་ཅིག་རེད། འདི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་འབོར་ཐེར་འབུམ་གཅིག་དང་གྲངས་ཆུང་གསུམ་ལ་ད་འབྱུང་འགྱུར་ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་ཞི་བདེ་བརྟན་ལྷིང་འདི་འདྲའི་ཐོག་ལ་དཔེ་ཕན་ཁྱད་ཆེན་པོ་ཡོད་པའི་གི་ཨ་ནི་ལམ་སྟོན་ཡིག་ཆ་བླ་ན་མེད་པ་ཅིག་རེད། འདི་བདག་པོ་རྒྱག་མ་ཐུབ་པ་འདི་ཕངས་པོ་ཞེ་པོ་ཅིག་རེད་ཟེར་འདི་འདྲའི་གསུང་མཁན་མང་དག་ཅིག་འདུག་དགོངས་ཚུལ་སྙིང་བསྡུས་གསུང་རོགས་གནང་། ད་དེ་ད་ག་རང་རེད་ཤག་ད་རྩ་བའི་ཁོ་རང་གི་གསུང་རྒྱུ་དེ་ཚོ་ཚང་མ་རྒྱ་ནག་གི་རྩ་ཁྲིམས་ནང་འདི་འདྲའི་ཞིག་བལྟས་ཡོང་དུས་ཙམ་པ། ད་མང་ཆེ་ཤོས་ཅིག་རྒྱ་ནག་གི་རྩ་ཁྲིམས་ནང་ད་འཁོད་ཡོད་རེད། ལྷག་པར་དུ་2004ནས་རྒྱ་ནག་གི་རྩ་ཁྲིམས་དེ་བསྒྱུར་བཅོས་བཏང་བའི་རྗེས་ལ་རྩ་ཁྲིམས་གང་ལ་གང་འཚམ་ཅིག་འགྲིག་བསྡད་ཡོད་རེད་དེ། ད་རྩ་བའི་གནད་འགག་དེ་རྒྱ་ནག་མི་མང་རང་གི་སྟོབས་ཤུགས་དེ་མངོན་མ་ཐུབ། དེའི་སྒང་ལ་སྟོབས་ཤུགས་དེ་ཤུགས་ཆེན་པོ་ཡོང་མ་ཐུབ་ཚེ། ད་དབང་འཛིན་གྱིས་མར་མནན་ཡོང་དུས་ཙམ་པ་ལིའུ་ཞའོ་པོ་དང་ལིའུ་ཞའོ་པོ་འདྲ་བ་གི་རྩ་འཛིན་ཡིག་ཆ་ག་ཚོད་ཡག་པོ་ཅིག་ཡོང་པ་ཡིན་ན་རྒྱ་ནག་ནང་ནུས་པ་ཅིག་ཐོན་ཐུབ་ཀྱི་མི་འདུག་བ། ད་ནུས་པ་དེ་ཐོན་ཐུབ་ཡ་ལ་དངོས་གནས་དྲང་གནས་ད་ཕྱི་ལོགས་ཀྱི་གནོན་ཤུགས་དང་གཙོ་ཆེ་ཤོས་རྒྱ་ནག་མི་མང་རང་གི་ད་འཕག་འཚག་ཅིག་བརྒྱབ་ནས་བྱེད་དགོས་རེད། མ་གཞི་ཅིག་གིས་ད་རྩ་འཛིན་ཡིག་ཆ་ག་ཚོད་ཡག་པོ་ཡོད་ན་ར་ལག་ལེན་བསྟར་མ་ཐུབ་ན་རྒྱ་ནག་ད་ལྟ་མུ་མཐུད་དུ་འདི་འདྲའི་བྱས་འགྲོ་བ་རེད། མ་གཞི་ཅིག་གིས་ད་ཕལ་ཆེར་རྒྱ་ནག་ཡག་པོ་ཆགས་ལ་དཀའ་ལས་ཁག་པོ་རེད། ད་ཡིན་ན་འཐབ་རྩོད་ཟེར་དུས་མི་རིགས་གཅིག་གི་འཐབ་རྩོད་ཟེར་དུས་དུས་ཚོད་རྒྱུན་རིང་པོ་ཅིག་འགྲོ་དགོས་ཡོད་པར་སོང་ཙང་རྒྱ་ནག་མི་མང་གིས་ད་ད་ལྟ་ནས་ལིའུ་ཞའོ་པོ་སྐུ་གྲོངས་པ་དང་ཁོ་རང་གི་རྩ་འཛིན་ཡིག་ཆ་འདི་ཚོ་ཅིག་སྐད་བརྡ་མ་སོང་ན་ཅོང་བརྡ་འདྲ་བོ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་མ་འོངས་པ་ལ། ལགས་རེད། ཡིན་དུས་ད་ཁོང་གི་ཨ་ནི་རླབས་ཆེན་གྱི་བདུད་རྩི་ལྟ་བུའི་གི་ད་ཡིག་ཆ་གཅིག་རྩ་འཛིན་གྱི་ཡིག་ཆ་གཅིག་རྒྱ་ནག་མི་མང་ལ་ཕུལ་ཐུབ་རེད། འདི་ད་ཆ་ཨ་ནི་སྣང་མེད་དུ་བཞག་པ་དེ་ཨ་ནི་དངོས་གནས་བཅོམ་ལྡན་འདས་ཀྱིས་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས་ཞེས་གསུངས་པ་ཞིག་གསུངས་ཀྱི། ད་ཁོང་གི་བདུད་རྩི་ལྟ་བུའི་གི་རྩ་འཛིན་ཡིག་ཆ་དེ་ད་ལྟ་རྒྱ་ནག་མི་མང་གིས་ལག་ལེན་བསྟར་མ་ཐུབ་དུས་ཕངས་པོ་ཞེ་པོ་ཅིག་རེད་ཟེར་གྱི་དེ་འདྲས་གསུང་མཁན་མང་དག་ཞིག་ཁོང་ཚོས་སྙིང་བསྡུས་གསུང་རོགས་གནང་ཞུ། ལགས་རེད། ད་དེ་ཕངས་པོ་རེད་བ། ཡོན་ཏན་ཡོད་པ་མི་སོ་སོའི་སྤྱི་ཚོགས་དང་ལུང་པ་ལ་ཞེན་ཡོད་པའི་མི་གཅིག་གིས་ལམ་སྟོན་གྱི་ཡིག་ཆ་ཟེར་ནས་མི་འདུག་བསམ་ཚུལ་དེ་མ་སྤྲད་དུས་ད་བདག་པོ་ཡག་པོ་རྒྱབ་མ་ཐུབ་ཡིན་ན། ལྷག་པར་དུ་ད་རྒྱ་ནག་མི་འབོར་ཆེན་པོ་རེད་དེ། ད་ལྟའི་སྐབས་དེ་གནས་ཚུལ་ཚང་མ་རྒྱ་ནག་གཞུང་གིས་བཀག་ཡོད་ཙང་མི་མང་མང་ཆེ་གིས་གཅིག་བྱས་ན་ཧ་ཡང་གོ་གི་ཡོད་མ་རེད། སྙིང་དོན་ལགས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 ། ཁོང་རྒྱ་ནག་གི་2010ལོའི་ནོ་བེལ་ཞི་བའི་གཟེངས་རྟགས་ཀྱི་བདག་ཉིད་ལིའུ་ཞའོ་པོ་འདས་པོའི་ཨ་ནི་རྩོམ་སྒྲིག་གནང་བའི་རྩ་འཛིན་ཡིག་ཆ་ཞེས་པ་དེའི་ནང་དོན་སྐོར་ལ་བགྲོ་གླེང་ད་ག་མཚམས་འཇོག་ཞུས་པ་ཡིན། དེ་རིང་ངས་བཀའ་འདྲི་ཞུ་ཡུལ་དེ་བཀྲས་མཐོང་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་དང་བླ་མ་སྐྱབས་ལགས་གཉིས་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨོ་ཐུགས་རྗེ་གནང་།